ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་གསར་འགྱུར་གལ་ཆེན་ཟིག་དེ་རིང་ནས་བོད་ཀྱི་དབུ་ཁྲིད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་ཁ་ལི་ཧྥོ་ནི་ཡ་སློབ་གྲྭ་ཆེན་མོའི་ནང་བཀའ་སློབ་གསུང་བཤད་གནང་ཡོད་པ་སོགས་ཡོད། གཞུག་ནས་གསར་འགྱུར་གྱི་ནང་དོན་ཞིབ་མོར་གཟིགས་རོགས་གནང་། བོད་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚེས་3་ཉིན་ཉི་ཧོང་ནས་ཨ་རིའི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་ལོས་ཨན་ཇེ་ལེ་སི་གྲོང་ཁྱེར་ནང་ཞབས་སོར་བདེ་བར་འཁོད་དེ། ཚེས་3་ཉིན་གྱི་སྔ་དྲོ་ཁ་ལི་ཧྥོ་ནི་ཡ་སློབ་གྲྭ་ཆེན་མོའི་ནང་འཇིག་རྟེན་བཟང་སྤྱོད་དང་འགྲོ་བ་མིའི་རིན་ཐང་། སྤྱི་ཚོགས་བཅས་ཀྱི་བརྗོད་གཞིའི་ཐོག་མི་མང་ལ་བཀའ་སློབ་གསུང་བཤད་གནང་ཡོད་པ་དང་། ཡང་གྲོང་ཁྱེར་འདི་ནས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གོང་ས་མཆོག་ལ་རང་དབང་གཟེངས་རྟགས་ཞེས་པ་ཞིག་འབུལ་འཆར་ཡོད་པ་རེད། དེའི་རྗེས་ནས་གོང་ས་མཆོག་གིས་ཨ་རིའི་མི་ནི་སོ་ཊ་དང་ཨར་ཁན་ས་སི། ཁྲེག་སེ་སི། ནིའུ་ཇར་སི་སོགས་མངའ་སྡེའི་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་རྒྱུ་རེད། རྒྱ་ནག་གིས་མདོ་སྨད་རྔ་བ་ཁུལ་དུ་མུ་མཐུད་དུ་དྲག་གནོན་བྱེད་བཞིན་པར་རྒྱལ་སྤྱིའི་རོགས་སྐྱོར་ཐོབ་ཆེད། ཉེ་ཆར་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་གཙོས་བྱས་པའི་སྤྱི་འཐུས་ཁག་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཕེབས་ཏེ། འཛམ་གླིང་གི་རྒྱལ་ཁབ་ཁག་གི་གཞུང་ཚབ་ཆེན་མོ་མང་བོ་ཞིག་དང་ཐུག་འཕྲད་ཀྱིས། རྔ་བ་ཁུལ་གྱི་ཛ་དྲག་གནས་སྟངས་ངོ་སྤྲོད་དང་འབྲེལ། རྒྱ་ནག་གིས་ད་ལྟ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་འཛིན་བཟུང་བྱས་པ་རྣམས་མུ་མཐུད་དུ་གློད་གྲོལ་དང་། རྔ་བ་དང་བོད་ཀྱི་ས་ཁུལ་གཞན་དག་ཏུ་རང་དབང་ཅན་གྱི་གསར་འགྱུར་ལས་རིགས་མི་སྣ་བསྐྱོད་དུ་འཇུག་དགོས་པ་སོགས་ཀྱི་འབོད་སྐུལ་བྱས་ཡོད། དེ་མིན་མདོ་སྨད་རྔ་བ་ཁུལ་གྱི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་མུ་མཐུད་དུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་དང་། ཚེས་2་ཉིན་ནས་བཟུང་བོད་ཆོལ་ཁ་གསུམ་གྱི་བོད་མི་དགུ་ཡིས་ཨ་རིའི་ནིའུ་ཡོག་ནས་རྒྱལ་ས་ཝ་ཤིང་ཊོན་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་བཙུགས་ཡོད་པ་རེད། དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་དང་མོན་གྷོ་གྲུ་ས་གནས་སུ་བོད་མི་སེར་སྐྱ་མི་མང་སྟོང་ཕྲག་མང་བོས་མར་མེའི་ཁྲོམ་སྐོར་སོགས་ཀྱི་ལམ་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་དང་སྤེལ་མུས་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བརྗོད་ན། ད་ལོའི་སྤྱི་ཟླ་3་པའི་ནང་ཁམས་ཆབ་མདོ་འཇོ་མདའ་རྫོང་ཁྲིམས་ཁང་གིས་རྫོང་དེའི་འཇོ་ཕུ་དགོན་པའི་དགུང་ལོ་25་ཡས་མས་ཀྱི་སྤྲུལ་སྐུ་བྱང་ཆུབ་ལགས་དང་པ་སངས་ལགས་རྣམ་གཉིས་ལ་སོ་སོར་ལོ་3་ནས་ལོ་2་ར་ཕྱེད་ཀ་གི་ཁྲིམས་ཆད་བཅད་ཡོད་པ་རེད། ཁོང་གཉིས་2009་ལོའི་སྤྱི་ཟླ་12་པའི་ནང་འཇོ་ཕུ་དགོན་པ་དང་ས་གནས་བོད་མིས་རྒྱ་ནག་གཞུང་གིས་འཇོ་ཕུ་དགོན་པའི་ས་ཆའི་བདག་དབང་བཙན་འཕྲོག་བྱས་པར་ངོ་རྒོལ་བྱེད་སྐབས་འཛིན་བཟུང་བྱས་པ་ཞིག་ཡིན་འདུག་ཁོང་གཉིས་འཛིན་བཟུང་བྱས་པ་ནས་ད་ལྟའི་བར་འཇོ་མདའ་རྫོང་ལྟ་སྲུང་ཁང་དུ་བཙོན་འཇུག་བྱས་ཡོད་འདུག་དེ་རིང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་ལོ་རྒྱུས་ལ་ཆིག་ལྟ་བྱས་པའི་ཟླ་བ་གཅིག་རིང་གི་དཔར་དང་དངོས་པོའི་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་ལ། དེའི་ནང་གཡུང་དྲུང་བོན་ནས་བོད་ཀྱི་བཙན་པོའི་དུས་རབས་དང་བོད་ལ་ནང་ཆོས་དར་ཚུལ། བོད་ཀྱི་ཡི་གེ། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ། རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པ་སོགས་ལོ་རྒྱུས་སྙིང་བོ་འདུས་ཡོད། འགྲེམས་སྟོན་དབུ་འབྱེད་མཛད་སྒོའི་ཐོག་བོད་གཞུང་ཕྱི་འབྲེལ་བཀའ་བློན་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ཀྱིས་གསུངས་དོན། ང་ཚོ་བཙན་བྱོལ་བོད་གཞུང་གི་ངོས་ནས་དབུ་མའི་ལམ་གྱི་ཐོག་ནས་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཐོབ་པར་འབད་བརྩོན་བྱེད་བཞིན་ཡོད། ཡིན་ན་ཡང་བོད་ཀྱི་དངོས་ཡོད་ལོ་རྒྱུས་ངེས་པར་དུ་ཤེས་དགོས་པ་མ་ཟད། དངོས་ཡོད་བོད་ཀྱི་ལོ་རྒྱུས་ཀྱི་ངོ་བོ་བསྒྱུར་བའམ་རྫུན་བཟོ་རྩ་བ་ནས་བྱེད་ཐུབ་མེད་ཟེར། ལྷན་རྒྱས་གྲོགས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།